རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། བོད་རང་བཙན་བཙན་པོས་སྐོང་བའི་ཕྱིར། རྒྱ་དམར་པོའི་དཔོན་ལ་རྒོལ་བའི་སླད། དོན་བདེན་པ་དབུ་མའི་ལམ་ཁ་ནས་བོད་དར་ཆ་བསྒྲེངས་ཤིང་ལྒང་བུ་ཚུགས་ཅེས་པའི་གཞས་ཚིག་འདི་དབྱངས་སུ་ལེན་མཁན་བོད་ཀྱི་ཆབ་སྲིད་བཙོན་པ་གཞས་པ་ལོ་ལོ་ལགས་དང་། དེ་དང་ཕྱོགས་མཚུངས་གཞས་པ་ཁོང་གི་ཆེད་སྒྲིག་གི་ཆེད། པཎ་ཆེན་སྐུ་ཕྲེང་བཅུ་པ་མཆོག་ཅེས་པའི་གཞས་ཚིག་བརྩམས་མཁན་དང་། སྤྱི་ལོ་2012་ལོའི་སྤྱི་ཟླ་9་པའི་ཚེས་1་གི་ཉིན། ཉ་མཚོ་འཛི་སྒར་དགོན་པའི་ནང་དགེ་འདུན་པ་བཞི་དང་ལྷན་དུ། རྒྱ་ནག་གཞུང་ལ་ཞི་རྒོལ་བྱེད་མཁན་བོད་ཀྱི་ཆབ་སྲིད་བཙོན་པ་གྲྭ་བློ་བཟང་སྦྱིན་པ་ལགས་གཉིས་ཀྱི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས། བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱིས་བོད་མིའི་རང་དབང་གི་ཆེད་དུ་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་ཇི་ལྟར་མྱོང་ཡོད་མེད་སོགས་ཀྱི་གནས་སྟངས་གསལ་སྟོན་སླད་གོ་སྒྲིག་ཞུས་པ་ཞིག་ཡིན། དེ་ཡང་ལྟེ་གནས་ཁང་གི་ཉམས་ཞིབ་ལ་གཞིགས་པ་ཡིན་ན། སྤྱི་ལོ་1990་ནས་ད་ལྟའི་བར་ཤེས་རྟོགས་བྱུང་བ་བོད་མིའི་ཆབ་སྲིད་བཙོན་པ་གྲངས་5500་ལྷག་ཙམ་བྱུང་ཡོད་པ་རེད། གཤམ་ལ་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་གཞས་པ་ལོ་ལོ་ལགས་དང་གྲྭ་བློ་བཟང་སྦྱིན་པ་ལགས་གཉིས་ཀྱི་སྐོར་ཞིབ་ཕྲའི་གནས་ཚུལ་ངོ་སྤྲོད་གནང་གི་ཡོད། ཉ་མཚོ་འཛི་སྒར་དགོན་པ་ནས་ཡིན་པ་ད་ལྟ་དགེ་འདུན་པ་བློ་བཟང་སྦྱིན་པ་ལགས་ཁོ་རང་ཨ་ནི་2012་ཀྱི་སྤྱི་ཟླ་9་པའི་གི་ཚེས་1་ལ་ཡ་རྒྱ་ནག་གཞུང་གི་ཉེན་རྟོག་པ་གིས་གང་བྱུང་འཛིན་བཟུང་བྱས་ཤག་སྐབས་དེ་དུས་ཁོ་རང་གང་བྱུང་འཛིན་བཟུང་བྱས་པའི་དུས་ཚོད་ལ་ཡ་ཨ་ནི་ཁོ་རང་དང་ལྷན་དུ་དགེ་འདུན་པ་བཞི་ཅིག་ད་ལྟ་དགོན་པ་འདི་རང་ནས་འཛིན་བཟུང་བྱས་ཀྱི་གནས་སྟངས་ཅིག་ཆགས་ཤག་ར། ཁོ་རང་ལ་ཁྲིམས་ཐག་བཅད་དགོས་ཡ་དེ་ནག་ཉེས་འདི་གཅིག་འདི་ད་ལྟ་ཞི་བའི་གི་ངོ་རྒོལ་ལ་མཉམ་ཞུགས་བྱས་པའི་གི་རྐྱེན་གྱིས་གཅིག་འདི་བྱས། གཉིས་པ་དེ་ལ་ཡ་ཁོ་རང་གི་ད་ལྟ་བོད་པའི་གི་གཞས་པ་ལོ་ལོ་དང་ལྷན་དུ་ཨ་ནི་གཞས་ཀྱི་ནང་ལོགས་ལ་ཡ་མཉམ་ཞུགས་བྱས་པའི་རྐྱེན་གྱིས་ཨ་ནི་ཁོ་རང་ལ་ལོ་5་གི་ཁྲིམས་ཐག་བཅད་ཀྱི་གནས་སྟངས་ཅིག་ཆགས་ཤག་ད་ལྟ་བོད་པའི་གི་གཞས་པ་ལོ་ལོ་ཆ་བཞག་པ་ན་ཨ་ནི་2012་ཀྱི་སྤྱི་ཟླ་4་པའི་གི་ཚེས་19་ལ་ཡ་རྒྱ་ནག་གཞུང་ཉེན་རྟོག་པ་གིས་ཁོ་རང་ལ་ཡ་འཛིན་བཟུང་བཀག་ཉར་བྱས་ཤག་བཀག་ཉར་བྱེད་དགོས་པའི་རྒྱུ་མཚན་དེ་ཁོ་རང་གི་ལོ་ལོ་གི་གཞས་དེ་ནང་ལོགས་ཚིག་མང་པོ་ཅིག་ད་བོད་ཀྱི་རྒྱལ་དར་དང་ད་ག་ནང་བཞིན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་དང་ད་ག་ནང་བཞིན་གྱི་བོད་ཀྱི་ཨ་ནི་བྱིས་པ་དེ་ཚོ་ལ་ཡ་ད་དམིགས་སུ་བཀར་ནས་ཨ་ནི་ཁོ་རང་གི་གཞས་དེ་འདྲས་ད་མང་པོ་རྩོམ་གནང་ཤག་ར། ད་གཞས་དེ་རྩོམ་གནང་བའི་རྐྱེན་གྱིས་ཨ་ནི་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ད་འདི་ནང་ལོགས་ལ་ཡ་ག་ལབ་དགོས་རེད། འབྲེལ་བ་འདུག་དེ་འདྲས་བྱས་བྱས་ཁོ་རང་ནག་ཉེས་གཡོགས་བྱས་ཨ་ནི་ཁོ་རང་ལ་འཛིན་བཟུང་བཀག་ཉར་བྱས་ཆགས་ཤག་ད་ད་ལྟ་ལོ་ལོ་དང་ད་ལྟ་དགེ་འདུན་པ་བློ་བཟང་སྦྱིན་པ་ལགས་ཆ་བཞག་ན་ཁོ་རང་གཉིས་ཀ་གིས་མཉམ་རུབ་བྱས་བྱས་པཎ་ཆེན་རིན་པོ་ཆེ་གི་སྒང་ལ་ཡ་གཞས་ཅིག་རྩོམ་གནང་ཤག་ར། ད་གཞས་ཀྱི་ཨ་ནི་གཞས་ཚིག་ཅིག་ཡོད་ར། དེ་ད་ལྟ་དགེ་འདུན་པ་བློ་བཟང་སྦྱིན་པ་ཁོ་རང་གིས་རྩོམ་གནང་འདུག་བ། དེ་གི་རྒྱ་ནག་གཞུང་གིས་ཁོ་ཚོས་ཧ་གོ་བྱས་ཨ་ནི་ལོ་ལོ་དང་ད་ག་ནང་བཞིན་དགེ་འདུན་པ་བློ་བཟང་སྦྱིན་པ་ཁོ་རང་གཉིས་ལ་ཡ་ཨ་ནི་ཁྲིམས་ཐག་བཅད་ཀྱི་གནས་སྟངས་ཆགས་ཤག་དགེ་འདུན་པ་བློ་བཟང་སྦྱིན་པ་ལགས་ཆ་བཞག་པ་ན་ཁོ་རང་ལ་ཡ་རྒྱ་ནག་གཞུང་གིས་ལོ་5་གི་ཁྲིམས་ཐག་འདུག་བཅད་ཤག་ལོ་ལོ་ལ་ཁོ་རང་ལ་གཞས་མང་པོ་ཅིག་བཏོན་པའི་རྐྱེན་གྱིས་ཨ་ནི་ལོ་6་གི་འདུག་ཅིག་ཁྲིམས་ཐག་བཅད་ཤག་ར། དགེ་འདུན་པ་བློ་བཟང་སྦྱིན་པ་ལགས་ཆ་བཞག་ན་ཁོ་རང་བཙོན་ཡུན་གྱི་དུས་ཡུན་ཚང་བྱས་ལོ་5་གི་རྗེས་ལ་གློད་གྲོལ་ཐོབ་ཤག་ཡིན་པ་ཡིན་ནའི་ད་གཞས་པ་ལོ་ལོ་རུ་ཆ་བཞག་པ་ན་ཁོ་རང་འཛིན་བཟུང་བཀག་ཉར་བྱས་པ་ནས་བྱས་ད་ག་ནང་བཞིན་ཁྲིམས་ཐག་བཅད་པ་ནས་བྱས་ད་ཁོ་རང་བཙོན་ཁང་ལ་ཡོད་པའི་སྐབས་སུ་ལ་གཟུགས་གཞི་གནས་སྟངས་ཧ་ཅང་སྐྱོ་བོ་ཡོད་པའི་གནས་ཚུལ་མང་པོ་ཞིག་འདུག་འཁོད་གནང་ཤག་ཁོ་རང་གི་ནང་མི་བཙོན་ཁང་ནང་ལ་ཐུག་ག་འགྲོ་དུས་ཙམ་པ་ལ་ཡ་ཨ་ནི་ཤེས་རྟོགས་བྱུང་ཡ་ལ་ལོ་ལོ་ལ་ཨ་ནི་ག་ལབ་དགོས་རེད། གཟུགས་གཞི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ཤག་ད་ག་ནང་བཞིན་གྱི་ཁོ་རང་ལ་རྒྱ་ནག་གཞུང་གིས་དམ་དྲག་ཧ་ཅང་ཤུགས་ཆེན་པོ་བྱེད་ཀྱི་འདུག་ཅེས་འདྲ་བྱས་བྱས་གནས་ཚུལ་མང་པོ་ཅིག་སྐབས་དེ་དུས་ཐོན་གནང་ཤག་ར། ལོ་ལོ་ཁོ་རང་བཙོན་ཁང་ལ་ཡོད་དུས་ཙམ་པ་ལ་ཡ་ཁོ་རང་གི་བཙོན་ཁང་ནང་ལ་ཡོད་པའི་པར་ཁ་ཤས་ཅིག་མར་ཐོན་ཡ་གི་གནས་སྟངས་དེ་འདྲ་ཆགས་ཤག་པར་དེ་ཚོ་ནང་ལོགས་ལ་ཡང་ཁོ་རང་གཟུགས་པོ་ཤེད་གནས་སྟངས་ཧ་ཅང་སྐྱོ་བོ་ཆགས་རྒྱུ་དང་། ཨ་ནི་ཁོ་རང་གི་སེམས་ཁམས་དེ་ཅིག་བདེ་བོ་མེད་པ་གི་ཡང་མང་པོ་ཅིག་ཤེས་རྟོགས་དེ་འདྲ་བྱུང་ཤག་ར། སྤྱིར་བཏང་བྱས་པ་ན་གལ་སྲིད་བཙོན་པ་ཅིག་བཙོན་ཁང་ནང་ཡོད་པ་ཡིན་ན་ཁོ་རང་གི་ནང་མི་ལ་ཡང་ཐུག་འཕྲད་བྱེད་ཡ་དང་ནང་མི་གི་ད་ཁ་ལག་དང་དེ་འདྲའི་རིགས་གྱོན་ཆས་དང་དེ་འདྲའི་རིགས་སྐྱེལ་ཡ་གི་ཁོ་ཚོར་ཐོབ་ཐང་ཡོད་རེད་བ། ཡིན་པ་ཡིན་ནའི་ལོ་ལོ་གི་གནས་སྟངས་ལ་ཆ་བཞག་ན་ཁོ་རང་གི་ནང་མི་དེ་ཚོ་ཡིན་ནའི་ད་ཁ་ལག་དང་དེ་འདྲའི་ཕར་ཐུག་ཁྱེར་བྱས་ཕར་སྐྱེལ་ག་འགྲོ་དུས་ཙམ་པ་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་དེ་འདྲའི་ཐུག་མ་བཅུག་པའི་ད་ཅ་ལག་དེ་ཚོ་སྤྲད་མ་བཅུག་པའི་གི་གནས་སྟངས་མང་པོ་ཅིག་སྐབས་དེ་དུས་ཆགས་ཤག་གཟུགས་གཞི་གནས་སྟངས་ཧ་ཅང་གི་སྐྱོ་བོ་གི་བར་ལ་ཡ་ཨ་ནི་ཁོ་རང་བཙོན་འཇུག་གི་ཁྲིམས་ཐག་ད་ལྟ་ལོ་6་དེ་ཚང་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་བཙོན་ཁང་ནས་འདུག་སེ་གློད་གྲོལ་བཏང་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་བོད་ནང་ལོགས་ལ་གཞས་པ་དང་ད་ག་ནང་བཞིན་སྒྱུ་རྩལ་བ་ཡིན་ནའི་རེད། མང་པོ་ཅིག་ལ་ཡ་ད་ཁོ་རང་ཚོའི་གི་སྨྲ་བརྗོད་རང་དབང་དང་ད་ག་ནང་བཞིན་གྱི་བསམ་བློའི་རང་དབང་གི་སྒང་ལ་རྒྱ་ནག་གཞུང་གིས་རྡོག་རོལ་ཤུགས་ཆེན་པོ་ཞིག་བཏང་བསྡད་ཀྱི་ཡོད་རེད། མུ་མཐུད་ནས་ར། རྒྱ་ནག་གཞུང་གིས་ཁོ་རང་ཚོ་ལ་ཡ་ཨ་ནི་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་བསྒྲགས་སོང་། དེ་འདྲས་ཀྱི་ཨ་ནི་ནག་ཉེས་ཆེན་པོ་དེ་འདྲས་གཡོགས་བྱས་ཁོ་རང་ཚོ་ལ་ཡ་ཨ་ནི་བཙོན་འཇུག་ཁྲིམས་ཐག་བཅད་ཀྱི་གནས་སྟངས་མང་པོ་ཅིག་ཆགས་བསྡད་ཀྱི་འདུག་ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མའི་ནང་ང་ཚོས་བོད་ཀྱི་ཆབ་སྲིད་བཙོན་པ་བསྟན་འཛིན་ཆོས་སྒྲོན་ལགས་ཀྱི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།